ང་ཚོས་རྒྱལ་ཁབ་ཀྱི་ཀྲུའུ་ཞི་ཞི་ཅིན་ཕིང་གི་དུས་རབས་གསར་བའི་དགོངས་པ་དང་བསྟུན་ནས། ཐོག་མར་འདི་ནས་འདིར་བཞུགས་ཀྱི་དགེ་རྒན་རྣམ་པ། སྐུ་མགྲོན་རྣམ་པ། ལྷག་པར་དུ་ད་ཐེངས་ཀྱི་སྐྲ་རིང་རྒྱལ་མོ་གི་འདི་ལས་གཏོད་ཀྱི་བུད་མེད་ཀྱི་ཐད་ཀྱི་འདི་ཀླུ་མོ་རྒྱལ་གྱི་འདི་མོ་གི་གསར་གཏོད་ཅིག་ཡིན་མ་ཟད། འདི་མོ་གི་བགྲོ་གླེང་ཚོགས་འདུ་ཟིག་འཚོགས་གི་འཇུག་ཐུབ་ནོ་འདི་ངོ་མ་དགེ་མཚན་ཆེན་པོ་ཡོད་གི་བསམ་གི། དེའི་རྒྱུ་མཚན་གི་འདིར་བཞུགས་གི་ད་དགེ་རྒན་རྣམ་པ་དང་ཡང་ན་འདི་སྐུ་མགྲོན་རྣམ་པ། ལས་ཀ་བ་ཐམས་ཅད་ཀོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ད་གང་ལྟར་ཀྱང་རྒན་པ་ཟིག་ཡིན་ས་ནས་དེ་རིང་འདི་ནས་སྐད་ཆ་ཆ་ཚིག་བཤད་དགོས་ཀྱི་རེད། ལྷག་པར་དུ་བུད་མེད་ཅིག་ཡིན་པ་ནས། བོད་ཀྱི་བུད་མེད་ཅིག་ཡིན་པ་ནས། ངས་ངེས་པར་དུ་སྐད་ཆ་འགའ་བཤད་དགོས་ཀྱི་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན། སྤྱིར་སྐོར་རའི་ལོ་རྒྱུས་འདང་ཟིག་བརྒྱབ་ན། ལོ་སྟོང་ཕྲག་གི་རིང་ང་འུ་ཆོ་བོད་ཀྱི་སྤྱི་ཚོགས་འདི་ཧ་ལས་པ་གོང་འཕེལ་ལ་སོང་ཟིག། ཡིན་ན་ཡང་བོད་ཀྱི་བུད་མེད་ཀྱི་རིག་གནས་དང་ལོ་རྒྱུས་འདི་གོང་འཕེལ་ལ་ཆེན་པོ་འགྱོ་མ་ཐུབ་ཟིག། ཀྲུང་གོ་བོད་རིག་པ་གི་དུས་དེབ་འདི་སྤྱི་གི་88ཀྱི་ལོ་འགོ་བཟུང་ཟིག། ད་ལྟའི་བར་དུ་ལོ་35འགོར་ཟིག། དེའི་ཐོག་ལོ་35གི་རིང་ང་ལོ་ཚིགས་དེབ་བཞི་ཡོད་གི། ལོ་35གི་རིང་ང་དཔྱད་རྩོམ་སྤེལ་བཏང་ནི་ཟིག། བོད་ཀྱི་རིག་གནས་དང་ལོ་རྒྱུས། བོད་ཀྱི་ནང་ཆོས་དང་། ཡང་ན་ཚན་རིག་ལག་རྩལ། ཡང་ན་སྒྱུ་རྩལ་རྩོམ་རིག། ཡང་ན་ཡུལ་སྲོལ་གོམས་གཤིས། འདི་མོ་གི་ཐད་ནས་དཔྱད་རྩོམ་ཁྲི་དྲུག་ར་ཅིག་སྤེལ་ཡོད་གི། ཡིན་ན་ཡང་། བོད་ཀྱི་བུད་མེད་ཀྱི་རྩོམ་རིག་གི་ཐད་ཀྱི་དཔྱད་རྩོམ་གཅིག་ཀྱང་ཡོད་པ་མ་རེད། གཅིག་ར་མེད་གི། མ་ཟད་བོད་ཀྱི་བུད་མེད་དང་འབྲེལ་བ་ཡོད་ནོ། བོད་ཀྱི་བུད་མེད་ཀྱི་སྤྱི་ཚོགས་ར་ལོ་རྒྱུས། ཡང་ན་ཡུལ་སྲོལ་གོམས་གཤིས། ཡང་ན་བོད་ཀྱི་བུད་མེད་ཀྱི་རྒྱན་ཆ། ཞ་ཡི་ཉོ་སྟངས། འོ་འདི་ཐམས་ཅད་ཀོ་གི་དཔྱད་རྩོམ་10ཐམ་པ་མེད་གི། དེའི་རྒྱུ་མཚན་གྱིས་ངས་དེ་རིང་སྐད་ཆ་འདི་བཤད་དོན་དེ་ཡིན། དེ་ན་ད་འདིའི་རྒྱུ་རྐྱེན་དུ་ངེས་པར་དུ་ད་ལྟ་འུ་ཆོས་ལས་ཀ་འདི་མོ་ཟིག་ལས་དགོས་བཏང་ན། ཡང་ན་ད་བར་གྱི་དུས་རབས་འདི་དང་བསྟུན་ནས་བསྡད་བཏང་ངས་ཁ་ཕྱོགས་གསར་བ་ཟིག་སྙེག་དགོས་བཏང་ན། ལོ་རྒྱུས་ཕྱིར་དྲན་ཡེད་དགོས་གི། ལོ་རྒྱུས་ཧ་གོ་དགོས་གི། བུད་མེད་ཀྱི་ལོ་རྒྱུས་ཆི་མོ་ཟིག་ཡིན་ནི་ན། འཕེལ་རིམ་ཆི་མོ་ཟིག་ཡིན་ནི་ན། མ་འོངས་པ་ཆི་མོ་ཟིག་ཡིན་ནི་ན། དེ་འདང་རྒྱག་དགོས་གི་བསམ་གི། དེས་ན་ད་གཟོད་འུ་ཆོ་ཙི་གེ་ཟིག་འཐུས་ཚང་ནས་དེ་མོ་ཟིག་ཡོང་ཨེ་ཐུབ་བསམ་གྱི་ཟིག་རེད། གཅིག་དེ་རེད། གཉིས་ཀྱི་ཐོག་ནས་དེང་སང་ད་དུས་རབས་འདི་ལ་ད་བུ་མོ་མང་ང་ཟིག་སློབ་གྲྭ་འགྱོ་རྒྱུ་གི་གོ་སྐབས་རག་ནོ་འདི་ཞེ་གི་ད་དོན་སྙིང་ཆེན་པོ་ཡོད་གི། ད་ཕྱི་ཀླུ་མོ་རྒྱལ་གི་འདི་སྟག་སྐྲ་རིང་བུ་མོ་ཟེར་ཡོད་ནོ་འདི་ད་སྐྲ་རིང་གི་ལ་ཁ་ནས་ར་འདང་རྒྱག་རྒྱུ་ཡོད་གི། སྤྱིར་བཏང་མི་གི་བསམ་གཞིག་མང་ང་བཏང་ཡོད་ཀྱི་རེད། སྐྲ་རིང་དོན་ཆི་ཟིག་རེད། སྐྲ་རིང་མ་དང་གློ་ཐུང་མ་ཟེར་དོ་གི་རྒྱུ་མཚན་ཆི་ཟིག་རེད། ད་འདི་ངས་འདི་ནས་རྒྱས་བཤད་མི་ཡིན། དུས་རབས་འདིའི་ཁྲོད་ནས་ང་ཚོ་ཚང་མ་མདུན་དུ་སྐྱོད་དགོས་གི། རྒན་པ་རྣམས་ཀྱིས་དུས་རྒྱུན་དུ་བཤད་གོ་ནོ། ཨོ་ད་ན་གཞོན་གི་རེ་བ་བཏང་ནི་རེད། ན་གཞོན་གི་ཕྲག་ན་འགན་འཁྲི་ཡོད་ནི་རེད། མ་འོངས་པ་ཁྱེད་ཚོ་ན་གཞོན་ལ་སྤྲད་ནས་ཟེར་གོ་ནི་རེད། ངས་དེ་མི་འདོད་གི། རྒན་པ་ཐམས་ཅད་ཀྱིས་ར་ཤུགས་རྒྱག་དགོས་གི། རྒན་པ་ཐམས་ཅད་ཀྱིས་ར་ལམ་སྟོན་དགོས་གི། རྒན་པ་ཐམས་ཅད་ཀྱིས་ར་ནུས་པ་འདོན་དགོས་གི། དེ་ཡིན་ན་ད་གཟོད་ཕོ་མོ་དང་རྒན་གཞོན་སྐྱ་སེར་ཐམས་ཅད་ཀོ་མཉམ་དུ་ལམ་མ་ཆས་ན་ཕན་པ་ཡོད་ཀྱི་རེད། ནུས་པ་ཐོན་གྱི་རེད། ང་རང་གི་འདང་བརྒྱབ་ན་དེ་འདྲ་ཟིག་རེད་བསམ་གི། དེ་བྱས་བཏང་ན་ད་བུད་མེད་ཀྱིས་འཇོན་ནི་མ་རེད་ཟེར། འཇོན་གྱི་མ་རེད། མ་སྐྱ་རིང་མ་ར་གློ་ཐུང་མ་བཟུང་དུ། རྒན་དཔའ་རིས་རིན་པོ་ཆེ་ཚང་གི། དཔའ་རིས་སངས་རྒྱས་རིན་པོ་ཆེ་ཚང་གི། ངས་སྔོན་ཆད་2004ནས། 2004གི་ཟླ་བ་དང་པོ་གི་ནང་ནས། དེ་ནས་བཟུང་སྟེ་ངས་གངས་ཅན་སྐྱེས་མའི་ཚགས་པར་ཟིག་ལོ་12བསྒྲུབས་པ། དེའི་རྗེས་ནས་ད་སྒྲུབ་རྒྱུ་གི་ཁེ་དབང་མ་རག་ནི་རེད། ལོ་10འགོར་རི་ར་དེ་ནས་ང་རྒན་དཔའ་རིས་སངས་རྒྱས་ཚང་གི་སྐུ་མདུན་ན་སོང་ངས་ར། དགེ་རྒན་ན་ལོ་10འགོར་ནོ་དེ་དགེ་རྒན་ན་ཕྱག་ཡིག་ཟིག་འབྲི་གི་བཞག། ཤིས་ཚིག་ཟིག་འབྲི་གི་བཞག། སྐབས་དེ་རིང་དགེ་རྒན་གིས་ཆི་གསུངས་ད་ཟེར་ན། སྐྱ་མ་རིང་ན། སྐྱ་མ་དྲག་ན་ལས་རིང་ཟེར། གློ་མ་སྦྱངས་ན་ལས་ཐུང་ཟེར། དེའི་ལན་དེ་རེད། མ་སྐྱ་རིང་མ་ར་གློ་ཐུང་མ་ཟེར་གོ་ནོ་ལན་དེ་རེད། མཁས་པའི་གཏམ་རེད། སྐྱ་མ་དྲག་ན་སྐྱེས་པ་ཡིན་ན་ར་རིང་ནི་རེད། གློ་མ་སྦྱངས་ན་སྐྱེས་པ་ཡིན་ན་ར་ཐུང་ནི་རེད། དོ་ཁ་སང་དེ་རིང་གི་དུས་རབས་21པ་གི་བུད་མེད་རྣམས་མ་བལྟས་ན་ར་སྤྲོད་ཡེད་བཞག་གོ་གི། ཡིན་ན་དུས་རབས་21པ་གི་རྗེས་ནས། ལྷག་པར་དུ་དུས་རབས་21པ་གི་རྗེས་གི་ལོ་10ཐམ་པ་གི་ནང་འདི་ལྟ་རྒྱུ་ན། ངི་སློབ་མ་གི་ནང་ན་བཟའ་ཚང་གཉིས་ཀ་གི་འབུམ་རམས་པ་བཏོན་ནས། བཟའ་ཚང་གཉིས་ཀ་གི་རླངས་འཁོར་བསྐོར་རེ། བཟའ་ཚང་གཉིས་ཀ་མཉམ་དུ་མཉམ་སྤྱོད་ཡོད་གི། དེའི་སྒང་ནས་ཆི་ཟིག་ར་སྤྲོད་ལས་ཐུབ་གི་ཟེར་ན། ཨོ་བུད་མེད་ཀྱིས་ར་སློབ་གསོ་མྱངས་ངེ་ཡོན་ཏན་སྦྱངས་བཏང་ན་སྐྱེས་པ་ར་འདྲ་འདྲ་རེད་ལ་ཟེར། དེ་འགྱུར་ལྡོག་ཆེན་པོ་ཟིག་ར་རེད་ལ་ཟེར། དེ་བྱས་བཏང་ན་འུ་ཆོས་ད་ལྟ་ཁ་སང་དེ་རིང་ང་ བཤད་གོ་ནོ་གི་འུ་ཆོ་འདུ་ཤེས་གི་ནང་ན་ཆི་ཟིག་ཡོད་གི་ཟེར་ན། ཨོ་ད་འདི་ཚོང་ལས་གཉེར་གོ་ནི་རེད། འདི་རྩོམ་འབྲི་གོ་ནི་རེད། ད་གཉིས་ཀ་ཁ་ཁ་སོ་སོ་རེད་བསམ་གི་ཡོད་གི། དེ་མ་རེད། ངས་བསམ་ན། གལ་ཏེ་རྩོམ་འབྲི་ནི་ཟིག་ག་མཚོན་ནས་ཡོང་རྒྱུ་ན། ངེས་པར་དུ་ཁེ་ལས་གཉེར་གོ་ནོ་གི་བུད་མེད་རྣམས་གི་དཀའ་སྡུག་མྱངས་ནོ་ར། ལོ་རྒྱུས་འདི་ཧ་གོ་དགོས། དེ་གོ་ན་ཆི་ཟིག་ག་ཕན་པ་ཟེར་ན་ཁྱོད་རྩོམ་གི་བརྗོད་བྱ་ཡོད་གི། མཚམས་ལ་འདྲེ་ངི་ཆོས་ཁ་བརྡ་རེ་ཡེད་དུས་ན། སྐྱེས་ཕོ་མོ་རྩོམ་འབྲི་ནི་ཆ་བོ་མཉམ་དུ་ཐུག་གི་ཅིག་ཁ་ཤས་ཁ་ཤས་མཉམ་དུ་ཐུག་གི་ཁ་བརྡ་རེ་ཡེད་ན། ཞི་མོ་རྩོམ་འབྲི་ནི་ཁ་ཤས་ཀྱིས་ཆི་ཟེར་གི་ཟེར་ན། ཨོ་ངས་རྩོམ་འབྲི་གོ་ནོ་མ་གཏོགས་བུད་མེད་ཀྱི་ཁེ་དབང་བཤད་གི་མེད་ཟེར། བུད་མེད་ཀྱི་ཁེ་དབང་བཤད་གི་ནོ་དགེ་རྒན་དཔའ་མོ་རེད་ཟེར། ངས་འདང་བརྒྱབ་ན། རྩོམ་འབྲི་ནི་ཟིག་ན་ཁེ་དབང་བུད་མེད་ཀྱི་ཁེ་དབང་མ་བཤད་ལ་རྩོམ་འབྲི་ས་མི་འགྱོ། བྲིས་ན་ཆོག་གི། གནད་ལ་མི་འཁེལ། ངེས་པར་དུ་རང་གི་ལོ་རྒྱུས། རང་གི་ཁེ་དབང་། རང་གི་ཉམ་ཆུང་ནོ་རྒྱུ་མཚན་ཆི་ཟིག་རེད། ཆི་ཟིག་ག་བུ་ཟིག་སྐྱེས་ན་མ་སྨྱོས་གོང་མ་ཟིག་ར་བུ་མོ་ཟིག་སྐྱེས་ན་མ་གླེན་གོང་མ་ཟིག་ཡེད་དགོས་བཏང་ནི་རེད། ཁ་དཔེ་དེ་རིགས་དག་ཅིག་ཤེས་ནི་རེད། ཡིན་ན་ཡང་ད་ཆི་ཟིག་ག་དེ་མོ་ཟིག་ཡེད་དགོས་བཏང་ནི་རེད། དེ་རྒྱུ་མཚན་གི་བུ་མོ་རྣམས་གི་སློབ་གསོ་མྱངས་ཐུབ་ནོ་གི་འདི་མོ་གི་དུས་སྐབས་འདི་མོ་ཟིག་ག་ཐུག་བཏང་ནོ་འདི་ཧ་ལས་པ་གི་དགའ་འོས་པ་ཟིག་རེད། དགེ་མཚན་ལྡན་པ་ཟིག་རེད། ཡོན་ཏན་སྦྱངས་ན་སེ་ར་བློ་སྐྱེད་ཀྱི་ཡོད་ནི་རེད། འུ་ཚོ་ཐོས་པའི་ཚོམས་གི་ནང་ན་ར། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་སྤོང་བར་འགྱུར། ཐོས་པས་དོན་རྣམས་སྤོང་བར་འགྱུར། ཐོས་པས་མྱ་ངན་འདས་པ་འཐོབ། ཐོས་པ། འུ་ཆོས་སློབ་གསོ་མྱོང་ངེ་ཟེར་གོ་ནོ། སློབ་སྦྱོང་ཡེད་ཟེར་གོ་ནོ་དེ་ཐམས་ཅད་གོ་དོན་དམ་པའི་ཐོས་པ་ཟེར་རྒྱུ་རེད། འདིར་བཞུགས་གི་བུ་མོ་ཆ་བོ་གི་ལས་ཀ་གང་ལས་ན་ར། ཁེ་ལས་པ་ཡིན་ན་ར་འདྲ། དེ་ནས་གླུ་མ་ཡིན་ན་ར་འདྲ། དེ་ནས་རྩོམ་པ་པོ་ཡིན་ན་ར་འདྲ། གང་དང་གང་ཡིན་ན་ཐོས་པ་ཟེར་རྒྱུ་དེ་ཞེ་གི་གལ་ཆེན་ཟིག་རེད། ཐོས་པ་བཙལ་ཡེ་ཐོས་པ་རྙེད་བཏང་ན་རྒྱང་རིང་གི། མི་ཚེ་ལ་དོན་སྙིང་ཡོད། སྦྱིན་པ་ལ་ཆོས་ཀྱི་སྦྱིན་པ་ར་ཟང་ཟིང་གི་སྦྱིན་པ་ཡོད་གི། དེའི་ནང་ནས་ར་ཆོས་ཀྱི་སྦྱིན་པ་འདི་གལ་ཆེན་རེད། དེ་བྱས་ན་འདིར་བཞུགས་དེ་རིང་ཕེབས་ཡོད་ནོ་གི་དགེ་རྒན་རྣམ་པ་མ་ཟད། བུ་མོ་ཐམས་ཅད་གོ་ར་མྱི་སུ་ཡིན་ན་ར་རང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 ་གི་ཐད་ན་འཇོན་ཐང་རེ་ཡོད་ནི་རེད། འཇོན་ཐང་དེ་ད་ཁན་སི་ད་ཁན་སི་སྔོག་འདོན་ཡེད་མ་ཐུབ་ནི་རེད། སྔོག་འདོན་ཡེད་མ་ཐུབ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། མྱི་ཁ་སྐྲག་ནི་རེད། ད་ད་ཅི་ངས་བཤད་གོ་ནོ། ངས་རྩོམ་འབྲི་གོ་ནོ་མ་གཏོགས་ཁེ་དབང་བཤད་གི་མེད་ཟེར་དོན་ཆི་ཟིག་རེད་ཟེར་ན་མྱི་ཁ་སྐྲག་ནི་རེད། སྔོན་ཆད་ངི་ཆོ་ནུབ་བྱང་མི་རིགས་སློབ་ཆེན་ནང་ན་ར་དེ་འདྲ་གི་གནས་ཚུལ་ཡོད་ནི་རེད། ས་རུ་ཤེས་ཞི་མོ་ཆོ་དགེ་རྒན་དཔའ་མོ་མ་འགྲོགས་གོ་ཟེར། དེ་མང་ང་འགྲོགས་ན་མག་པ་ལག་ཡོང་ནི་མ་རེད་ཟེར། དེ་ཟེར་ནི་རེད། ཞི་མོ་ཆོ་ར་འགྲོགས་རོགས་མི་ཆོག་འགྲོགས་ན་འདོད་རུང་ང་འགྲོགས་རོགས་ཆོག་གོ་ནི་མ་རེད། ང་འདེམས་ན་འདོད་རུང་འདེམས་རོགས་ཆོག་གོ་ནི་མ་རེད། ཡིན་ན་ཡང་ཁ་སང་དེ་འདྲ་ང་དེ་འདྲ་མ་རེད། དེ་མིན་ནོ་དེ་ཆི་ཟིག་རེད་ཟེར་ན་ང་ངར་བ་ཟིག་ཡིན་དང་ནི་མ་རེད། སྤྱི་ཚོགས་ཀྱི་གོ་རྟོགས་སད་གོ་ནི་རེད། ང་རང་ཉིད་ལ་མཚོན་ནས་ཡོང་རྒྱུ་ན་ཞི་མོ་ཆ་བོ། བོད་ཀྱི་ཞི་མོ་ཆ་བོ་ངས་སེམས་ཁུར་ཡེད་གི་ཡོད། ཡང་ན་ངས་དོ་སྣང་ཡེད་གི་ཡོད། ང་ཁེར་རོ་མ་རེད། འདིར་བཞུགས་གི་ཁོང་རྣམ་པ་གིས་ར་འུ་ཆོ་དེ་རིང་འདི་མོ་རྒྱབ་སྐྱོར་ཟིག་ཡེད་གོ་ནི་རེད། ས་ཐག་རིང་འདི་མོ་ཟིག་ནས་ས་ཆུང་བརྒྱུད་ལས་ཡོང་ནོ་འུ་ཆོ་བསམ་མི་ཡོང་ནི་རེད། འུ་ཆོ་རྒྱབ་སྐྱོར་ཡེད་གོ་ནི་རེད། འདི་ཡང་སྤྱི་ཚོགས་ཀྱི་འཕེལ་རྒྱས་ཟིག་སྤྱི་ཚོགས་ཀྱི་གོང་འཕེལ་ཟིག་རེད། བུད་མེད་གོང་འཕེལ་ལ་མ་སོང་ན་སྤྱི་ཚོགས་གོང་འཕེལ་ལ་འགྱོ་ས་མི་འགྱོ། བུད་མེད་གོང་འཕེལ་ལ་སོང་ན་ད་གཟོད་སྤྱི་ཚོགས་ར་གོང་འཕེལ་ལ་འགྱོ་གི། བུད་མེད་ཀྱི་ཁེ་དབང་བཙལ་ནས་ཟིག་བཙལ་ལས་ཡོང་རྒྱུ་ཡོད་ནི་མ་རེད། རང་ཉིད་འཇོན་དགོ་ནི་རེད། ངས་ངའི་རྩོམ་ཟིག་གི་ནང་ན་ར་དེ་ཟེར་ཡོད། ཁེ་དབང་རྩོད་ན་རང་ཉིད་འཇོན་དགོ་གི། ཐོག་མར་དེ་ཟེར་ཡོད། ད་ཆི་ཟིག་དེ་ཟེར་ནས་ཟེར་ན། ང་ཁེ་དབང་དགོ་གི་ར་ཁྱོས་བྱིན་ཟེར་ན་སྡེ་གི་ཁྱོད་ལྗིད་ཏིག་སེ་ལག་བཞག་བཏང་ན་ཁྱོས་ཁེ་དབང་དེ་བེད་སྤྱོད་ཨེ་ཤེས། མི་ཤེས་གི། གང་ལྟར་ཀྱང་བུད་མེད་རང་ཉིད་ལ་མཚོན་ལས་ཡོང་ན་སྒེར་ཚུགས། དཔལ་འབྱོར་སྒེར་ཚུགས། བསམ་བློ་སྒེར་ཚུགས། འཇོན་ཐང་སྒེར་ཚུགས་འདི་ཡིན་ན་ཧྲ་གི། ཡིན་ན་ཡང་སྤྱི་ཚོགས་འདང་རྒྱག་དགོ་གི། སྤྱི་ཚོགས་གོང་འཕེལ་ལ་འདང་རྒྱག་དགོ་གི། ངས་བསམ་ན་ངས་ད་བར་དུ་བསམ་གི་ཡོད། ཁ་སང་དེ་རིང་འུ་ཆོ་ཚད་བཀག་མང་ང་ཟིག་ཡོད་གི། སྲིད་ཇུས་ལྟར་སོང་ན་བུད་མེད་ཀྱི་གནས་བབ་འདི་བཅོས་བསྒྱུར་ཡེད་དགོ་ནོ་ར་བུད་མེད་གོང་འཕེལ་ལ་འགྱོ་དགོ་ནོ་འདི་ཚད་བཀག་ཆོ་ཆེན་པོ་མེད། འདི་ན་འུ་ཆོས་འདི་ནས་བཟུང་བསྡད་བཏང་ངས་སྐྱ་སེར་ཕོ་མོ་ཐམས་ཅད་གོ་གི་མཉམ་འབྲེལ་ཡེད་བསྡད་བཏང་ངས་ཞི་མོ་ཆོ་གོང་འཕེལ་ལ་སོང་ན་དོན་དམ་པའི་སྤྱི་ཚོགས་གོང་འཕེལ་ལ་འགྱོ་གི་རེད་བསམ། བུད་མེད་ཁོ་ན་གི་ཐོབ་ཐང་བཤད་གོ་གི་བསམ་ནི་རེད་དྲ་ར་དེ་མ་རེད། ངས་འདང་བརྒྱབ་ན་ཕོ་མོ་གཉིས་ཀ་བྱ་ཟིག་ག་མཚོན་ནས་ཡོང་ན་གཤོག་ཟུང་གི་ལྟར་གི་ནམ་མཁའ་འཕུར་ན་འཕུར་ཐུབ་རྒྱུ་རེད། དེ་རྒྱུ་མཚན་གི་ཨ་ལགས་ཡི་ལམ་མ་སོང་ངས་ལམ་མ་ཆས། མཉམ་དུ་གཅིག་གཅིག་གི་རོགས་ཡེད། གཅིག་གཅིག་ག་རྒྱབ་སྐྱོར་ཡེད། དེ་གི་འགྱོ་རྒྱུ་ན་ཕན་པ་ཆེན་པོ་ཡོད་ཀྱི་རེད་བསམ་གི། ཐུགས་རྗེ་ཆེ།